ས་ཕྱོགས་འདྲ་མིན་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་སུད་སི་ལིག་ཏེན་སི་ཊན་བོད་རིགས་ཚོགས་པའི་གི་འགོ་ཁྲིད་རྣམ་པས་ཀྱི་ད་ང་ཚོ་ཞི་བའི་གོམ་བགྲོད་ཀྱི་ལས་རིམ་ད་ཕྱེད་ཀ་ལྷག་ཙམ་གྲུབ་འགྲོ་གི་ཡོད་རེད། ད་བར་དུ་ཉི་མ་བཞི་རིང་ལ་ད་ཀི་ལོ་མི་ཊར་80་ང་ཚོ་འདུག་གོམ་པ་རྒྱག་ཡོད་ས་རེད། ང་ཚོ་ད་འགོ་བཙུགས་པ་ནས་བྱས་ནས་མི་15་ཅིག་ང་ཚོ་བཙུགས་ཐུབ་རང་མཉམ་དུ་ཕེབས་ཡོད་རེད་པ། 15་འདིའི་ནང་ལ་ད་དགུང་ལོ་ཆུང་བ་འདི་35་བྱས། བགྲེས་པ་འདི་75་བྱས། ད་རེས་གཟའ་སྤེན་པ་ཡིན་ཙང་ནི་དེ་བ་སུད་སི་བཞུགས་མཁན་བོད་རིགས་མང་པོ་ཅིག་ཧ་ལམ་མི་10་ལྷག་ད་རེས་ཡང་དེ་དམིགས་བསལ་དེ་ཆ་ཤས་ལེན་ག་འདུག་ཕེབས་ཤག་འདི་ནང་ལ་ཡང་དགུང་ལོ་15། ང་ཚོ་བོད་པའི་གཞོན་སྐྱེས་དགུང་ལོ་14་ཞིག་ཡོད་ཅིག་མཉམ་དུ་འདུག་རེད་པ་ལོ། ད་བར་དུ་ལས་རིམ་དཔེ་ཡག་པོ་འགྲོ་གི་འདུག་ཨ་ནི་ལམ་ཆེན་གྱི་ཟུར་ལ་ང་ཚོ་འདུག་སེ་ཡར་འགྲོ་དུས་ཀ་ནས་སུད་སི་མི་མང་མང་པོ་ཅིག་གི་ངོས་ནས་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ཞུ་ཡ་ཡིན་ལོ། ད་ལས་རིམ་འདིའི་གྲས་འདི་མང་ཙམ་གནང་ཐུབ་ན་ང་ཚོ་དཔེ་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། ད་རེས་བརྙན་ཐུང་འདིའི་བརྒྱུད་ནས་མི་མང་ལ་འབོད་སྐུལ་ཞུ་ཡ་ཅིག་ད་ང་ཚོ་ཉི་མ་གསུམ་གཞུག་ལ་ང་ཚོའི་གི་གསུམ་བཅུ་དུས་དྲན་དེ་རེད་པ། བོད་ཀྱི་ད་སྒེར་ལངས་ཉིན་མོ་དེ་རེད་པ་ལོ། ད་རེས་འདི་དངོས་གནས་དམིགས་བསལ་ཞེ་པོ་ཆགས་ཀྱི་འདུག་ད་རེས་རྣམ་པ་ཚོ་ལ་ངས་འབོད་སྐུལ་ཞུ་ཡ་ལ། ད་ང་ཚོ་དངོས་གནས་གོམ་བགྲོད་ཡིན་ནའི་ལས་འགུལ་ག་རེ་ཡིན་པ་ཡིན་ནའི་རྩ་དོན་དང་བོད་པའི་སྤྱི་ཚོགས་ལ་ཕན་ཡོད་པ་ཅིག་འདི་འགན་འདི་གང་མང་མང་ཅིག་ད་མི་མང་གིས་བཞེས་གནང་དགོས་འདུག་ལ། ག་ཅི་ཟེར་ན་ད་ང་ཚོ་མི་ཐོག་རྒན་པ་ཚོ་ཧ་ལམ་མང་ཆེ་ད་ཞིང་ལ་ཕེབས་ཚར་བ་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ད་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཨ་ནི་མི་ང་ཚོའི་གི་ད་སྐུ་ཚེ་རིང་པོ་བཞུགས་ཐུབ་ཡ་ད་ཅིག་གང་ཐུབ་ཐུབ་ཅིག་ད་སྨོན་ལམ་ཞུ་གི་ཡོད་རེད། ཨ་ནི་བརྟན་བཞུགས་ཕུལ་གི་ཡོད་རེད་པ། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་དུས་ཚོད་ག་ཚོད་ང་ཚོ་མཉམ་དུ་བཞུགས་ཐུབ་པ་ཡིན་ནའི་འདི་ལྷོད་ལྷོད་བྱས་ནས་ཨ་ནི་ཅིག་སྐུ་ངལ་གསོས་ནས་རེད་པ། མ་གཞི་ད་བར་དུ་ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16་ནས་བྱས་ནས་བོད་ཀྱི་ད་ཅིག་ཆོས་སྲིད་གཉིས་ཆའི་ཐོག་ནས་འགན་ག་ཚོད་བཞེས་ཡོད་མེད། སྐུ་ལས་ག་ཚོད་བསྐྱོན་ཡོད་མེད་འདི་ད་ཡོངས་གྲགས་རེད་པ། འདི་ངས་ད་རེས་འདིའི་བརྒྱུད་ནས་ཞུ་མི་དགོས་པ་བྱས། དེ་འདྲ་ཡིན་ཙང་ནི་ད་ང་ཚོ་མི་ཁ་ཤས་ཅིག་གིས་བྱེད་ཀྱི་འདུག་བསམ་ནས་འདི་ང་ཚོ་གི་ལྟད་མོ་བལྟས་ནས་ཨ་ནི་འདུག་སེ་བསྡད་བསྡད་པ་ན་རྩ་འགྲིག་གི་མི་འདུག་ད་གཟིགས་དང་། དེ་འདྲའི་སྐད་འབོད་ཡིན་ནའི་ད་ཅིག་རྩ་དོན་དང་དེ་འདྲའི་གི་ད་འཐབ་རྩོད་ཀྱི་ལས་འགུལ་དེ་ཚོ་ག་དུས་ཡིན་ནའི་ང་ཚོ་ཁ་ཤས་ཅིག་མ་གཞི་ལ་མ་གཞི་འགན་མེད་པ་ནང་བཞིན་རེད་པ། ང་ཚོས་ཕར་ཧ་ལམ་ཁོང་ཚོ་ལ་ཕར་ཁྲི་ཁ་སྤྲད་ཡོད་པ་ནང་བཞིན་དཔེ་བཞག་པ་ཡིན་ན། ཁེ་ན་ཌ་ལ་སངས་རྒྱས་སྐྱབས་ལགས་བྱས། རྒྱ་གར་ལ་འཇམ་དབྱངས་བསྟན་འཛིན་ལགས་སོགས་རེ་བྱས། དེ་ནས་ཨོ་སི་ཀྲེ་ལི་ཡ་བསྟན་པ་དར་རྒྱས་ལགས། ཨ་ནི་ད་ལྟ་ཨ་རི་ལ་ང་ཚོ་བསྟན་པ་འཇམ་དབྱངས་ལགས། ཨ་ནི་སུད་སི་ལ་ཕྱིན་པ་ཡིན་ནའི་ད་ད་ལྟ་དེ་མི་མང་ལགས་དང་ཨ་ནི་ང་ཚོ་ད་རེས་གོམ་བགྲོད་གནང་ཡས་ནང་ནས་མི་15་ནང་ནས་ཨུ་རྒྱན་ལགས་དང་དབང་འདུས་ལགས་ཁོང་ཚོ་གྲས་དངོས་གནས་ག་དུས་ཡིན་ནའི་རྒྱལ་དར་འཁྱེར་མདུན་ལ་ཕེབས་མཁན་གྲས་རེད་འདུག་བ་ལོ། ད་ང་ཚོ་མང་ཆེ་ལས་འགན་ཡོད་མ་རེད་པས། ང་ཚོ་ཚང་མ་སོ་སོའི་བེད་སྐྱིད་པོ་རྒྱག་པ་ཕྱིན་བསྡད་ན་འགྲིག་གི་རེད་པས། ཨ་ནི་སོ་སོའི་མི་ཚེ་དང་ལས་ཀ་དང་ནང་མི་དང་སྤུ་གུ་སྐྱེས་སྐར་དང་ཆང་ས་དང་རེད་པ། དེ་ནང་བཞིན་གུང་སེང་འགྲོ་ཡ་དང་དེ་འདྲས་རྐྱང་བྱས་ནས་ང་ཚོ་ད་མི་ཚེ་སྐྱེལ་བསྡད་པ་ཡིན་ན་འགྲིག་གི་རེད་པས་ལོ། ད་དེ་བྲེལ་བ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ད་རེས་ངས་ཀྱི་ད་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ལ་འདི་ཡིན། རྣམ་པ་ཚོ་སོ་སོའི་ནང་ལ་ད་ང་ཚོའི་གི་རྒྱལ་དར་འཁྱེར་ནས་རེད་པ། རྒྱལ་དར་སྒང་ལ་ཆ་བཞག་ནས་ད་རིང་དངོས་གནས་ཚང་མས་ཀྱི་དམ་བཅའ་ཞིག་ཕུལ་ཐུབ་ན་ཡག་པོ་འདུག་པི་ལེ་ཇི་གནང་ཐུབ་ན་ཡག་པོ་འདུག་འདི་ག་རེ་གནང་དགོས་རེད་ཞུས་པ་ཡིན་ན། སོ་སོ་གི་ད་དཔེ་བཞག་ན་བདུན་ཕྲག་རེ་རེ་ནང་ལ་ཆུ་ཚོད་168་ཡོད་རེད་པ། དེ་ནས་བརྒྱ་ཆ་2་མ་གཞི་གནང་ཐུབ་ཀྱི་མེད་པ་ཡིན་ནའི། གཉིས་དེ་མར་ཆུ་ཚོད་སྒང་ལ་ཕབ་པ་ཡིན་ན་ཆུ་ཚོད་3་དང་ཕྱེད་ཀ་ཆགས་ཀྱི་འདུག་བ། འོ་ད་ག་ཞིག་དངོས་གནས་ད་བོད་རྩ་དོན་དང་བོད་སྤྱི་པ་ལ་ཕན་ཡས་ཀྱི་ད་ག་རེ་ཡིན་ནའི་ལས་འགུལ་ག་རེ་ཡིན་མིན་ནའི་ཡིན་གཅིག་མིན་གཅིག་ད་ལྟ་གོམ་བགྲོད་དང་ཨ་ནི་ཅི་སྐད་འབོད་བྱས་དེ་འདྲ་རང་གནང་མ་ཐུབ་ན་འགྲིག་གི་རེད། གང་ལྟར་མ་ལྟར་བོད་སྤྱི་པ་དང་ཨ་ནི་རྩ་དོན་ལ་བཙན་བྱོལ་སྤྱི་ཚོགས་ལ་དེ་ཕན་ཡོད་པ་ཅིག་ག་རེ་ཡིན་ནའི་རྣམ་པ་ཚོ་ད་རེས་དགོངས་པ་ཅིག་བཞེས་རོགས་གནང་རེད་བ་ལོ། འདི་ཅིག་ད་རེས་རྣམ་པ་ཚོ་ལ་ད་ང་རང་སྒེར་ཕྱོགས་ནས་འབོད་སྐུལ་ཞུ་ཡ་ཡིན་ལོ། ང་རང་ཡིན་པས་ནས་འདི་ཐོག་ལ་གང་ཐུབ་ཐུབ་ཅིག་བྱེད་ཡ་གི་ད་དམ་བཅའ་དུ་མ་སོང་ནས་དཔེ་བརྟན་པོ་ཡོད་ཞུ་ཡ་ཡིན་ལོ། ཨ་ནི་གལ་ཆེ་ཤོས་ད་ད་རེས་ཉི་མ་གསུམ་གཞུག་ལ་ང་ཚོའི་གི་ད་གསུམ་བཅུ་དུས་དྲན་རེད་བ་ལོ། ད་འདི་ད་རེས་མི་མང་གང་མང་མང་ཞིག་ཕེབས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་དངོས་གནས་བོད་ནང་གི་ཛ་དྲག་གི་གནས་སྟངས། བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གི་ད་ད་ལྟ་དགུང་ལོ་ད་99་ཕེབས་འགྲོ་གི་ཡོད་རེད་བ། དེ་ཚོ་ཚང་མ་ཡག་པོ་བྱས་ནས་དགོངས་པ་བཞེས་པ་ཡིན་ན་དངོས་གནས་ད་ང་ཚོ་དུས་ཚོད་ཛ་དྲག་པོ་ཞེ་པོ་ཅིག་སྒང་སླེབས་ཤག་ལོ། ད་རྒྱ་ནག་གཞུང་གིས་ང་ཚོ་ལ་འབྲེལ་བ་བྱེད་ཀྱི་རེད་ཟེར་བ། འབྲེལ་མེད་ཡོང་གི་རེད། དེ་ཚོ་ཚང་མ་རེ་བ་བརྒྱབ་ནས་བསྡད་བསྡད་པ་ཡིན་ན་རྩ་ནས་ཡོང་ས་མ་རེད་ལོ། ང་ཚོའི་གི་ འབྲེལ་མོལ་ཡོང་ཡ། རྒྱ་ནག་གཞུང་གི་འབྲེལ་བ་བྱེད་དགོས་ཡ་གི་ད་ང་ཚོ་ག་རེ་ཡིན་ནའི་ཁོར་ཡུག་ཅིག་བཟོས་མ་ཐུབ་པ་ཡིན་ན། ག་རེ་ཡིན་ནའི་ཤུགས་ཅིག་རྒྱག་མ་ཐུབ་པ་ཡིན་ན། དངོས་གནས་ད་ང་ཚོ་ཕྱི་པོ་ཞེ་པོ་ཆགས་ཡ་དང་། ཨ་ནི་བོད་མི་རིགས་དང་སྐད་ཡིག་དང་འདི་ཆ་ཚང་ཅིག་རྩ་མེད་འགྲོ་ཡ་གི་ད་དུས་ཚོད་ཛ་དྲག་པོ་ཞེ་པོ་ཅིག་སྒང་ལ་སླེབས་ཤག་དེ་འདྲ་ཡིན་ཙང་ད་རྣམ་པ་ཚོ་ལ་ཨ་ནི་མཐའ་དོན་ཞུ་ཡ་ལ་ད། ད་རེས་གསུམ་བཅུ་དུས་དྲན་ནི་གང་མང་མང་ཅིག་ཕེབས་རོགས་གྱིས་ཟེར་བ། ཨ་ནི་གལ་ཆེ་ཤོས་ཡིན་གཅིག་མིན་གཅིག་ད་རྩ་དོན་དང་ཨ་ནི་སྤྱི་ཚོགས་ཀྱི་འགན་མང་འཁྱེར་ཐུབ་ཡ་གི་ཚང་མས་ད་ད་རེས་དམ་བཅའ་དང་མ་བཟུང་ནས་ཅིག་ལེན་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན་ནོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། བདེན་པ་རྒྱལ་ལོ། ཞུ་དོན་བྱ་དགོས།